ཡ། རྣམ་པ་ལྷན་རྒྱས་ཚོ། དེ་རིང་གཏམ་རྒྱུད་དམིགས་བསལ་བཤད་ཡ་ཡིན་ད། ཨ་ནི་གནས་ཚུལ་འདི་ཡིན་ན་དངོས་གནས་དྲང་གནས་ད་དངོས་སུ་བྱུང་མྱོང་ཡོད་རྒྱུ་དེ་འདྲ་ཞིག་རེད་ཟེར་གི་འདུག་ད་གནས་ཚུལ་འདི་ཡིན་ན་སྤྱི་ལོ་1940འི་གཡས་གཡོན་དུ་བ་ཅིག་ལ་བྱུང་བ་ཡིན་ས་རེད། དེ་ཡང་གཏམ་རྒྱུད་འདི་ནགས་ཚང་ཞི་ལུའི་སྐྱིད་སྡུག་ཟེར་ཡག་གི་ལོ་རྒྱུས་དེབ་ཐེར་དེའི་ནང་ལོགས་ལ་ཐོན་བཞག་པ་ཞིག་རེད་ཤག་མ་ཟད་ཡིན་ན། ནགས་ཚང་ཞི་ལུའི་སྐྱིད་སྡུག་ཟེར་ཡག་གི་ལོ་རྒྱུས་དེབ་ཐེར་རྩོམ་པ་པོ་ཡིན་ན་ཡང་ད་ནགས་ཚང་ཞི་ལུ་ནུས་བློ་ཟེར་ཡག་ད་ཁོ་རང་རང་ཡིན་པ་དང་། ཨ་ནི་མི་དེ་ཡང་ད་ལྟའི་སྐབས་སུ་ད་སྤོ་རྒན་འཁོགས་འདྲ་བོ་བྱས་བྱས་དངོས་སུ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་རྩོམ་པ་པོ་ཁོ་རང་རང་གི་མི་ཚེའི་བྱུང་བ་འདྲ་བོ་དེ་དག་གོང་ཞུས་ཀྱི་དེབ་ཐེར་དེའི་ནང་ལོགས་ལ་ཡང་བྲིས་བཞག་པ་ཞིག་རེད་ཤག་ལ། སྐབས་སུ་བབས་པའི་ང་རང་ཚོའི་འཆད་པར་འགྱུར་བའི་གཏམ་རྒྱུད་དེ་ཡང་གོང་ཞུས་ཀྱི་དེབ་ཐེར་དེའི་ནང་ལ་ཐོན་བསྡད་པའི་ནང་དོན་དུམ་བུ་ཞིག་རེད་ཤག་ད་ང་རང་ཚོ་བརྗོད་གཞི་རང་ལ་ཡང་འགོ་བཙུགས་བྱས་ཕྱིན་པ་ཡིན་ན། ཨ་ནི་སྔོན་མ་མདོ་སྨད་ཀྱི་ས་ཆ་རྨ་ཆུ་ཁ་གཡས་གཡོན་དུ་བ་ཞིག་ལ་ཡ་ནགས་ཚང་ཚང་ཞེས་པའི་ཁྱིམ་ཚང་ཞིག་ཡོད་ས་རེད། ཨ་ནི་ངས་གོང་ཞུས་ཀྱི་དུས་ཚོད་དེ་འདྲའི་ཞིག་གི་སྐབས་ལ་ཡ་ད་ཁོ་རང་ཚོའི་ཁྱིམ་ཚང་གི་ད་ནང་མི་དེ་དག་ཚང་མ་ལོ། ཨ་ནི་ཁོ་རང་ཚོའི་ཡུལ་སྡེ་དེའི་དཔོན་ཚང་གི་མགོ་འདྲ་བོ་ཞིག་ཁྲིད་བྱས། ཨ་ནི་མི་མང་པོ་ཞིག་མཉམ་དུ་ད་ཡི་གེ་དབུས་ཉི་མ་ལྷ་ས་ལ་ཡ་གནས་སྐོར་འགྲོ་ཡ་བྱས་པ་ཡིན་ས་རེད། གནས་སྐོར་འགྲོ་མཁན་གྱི་མི་དེ་དག་གི་ཁྲོད་ལ་ཡ་ནགས་ཚང་ནུས་བློ་ཟེར་ཡ་གི་སྤུ་གུ་ཞིག་ཡོད་རེད། དེ་རྣམ་པ་ཚོས་ངེས་པ་གནང་ཨ། གང་ཡིན་ཟེར་ལབ་ཡིན་ན། གཏམ་རྒྱུད་འདི་བཤད་མཁན་སྤུ་གུ་དེ་རང་ཆགས་བསྡད་ཡོད་རེད། ཨ་ནི་ནུས་བློ་ཟེར་ཡ་གི་སྤུ་གུ་དེ་ལབ་ཡ་བྱས་པ་ཡིན་ན། ད་ཁོ་རང་དང་མཉམ་དུ་ལྷ་སར་ཡར་འགྲོ་མཁན་ནང་མི་ཡིན་ན་ཁོ་རང་གི་པ་ཕ་དང་ཨ་ནེ། ད་ག་ནང་བཞིན་གྱི་ཨ་ཁུ། ད་དུང་ཨ་ཞང་ཡང་ཡོད་པའི་སྐད་ཆ་རེད་ཤག་མ་ཟད་ཁོ་རང་གི་འོག་མ་སྤུ་གུ་བུ་གཅིག་འདུག་འོ་ཁོ་ཚོ་ཚང་མ་ལོ་ཨ་ནི་ལྷ་ས་ལ་ཡ་འགྲོ་ཡ་བྱས་པ་ཡིན། ཨ་ནི་དཔོན་ཚང་གི་མགོ་ཁྲིད་བྱས་འགྲོ་གི་ཡོད་པ་སོང་ཙང་། ཁྱིམ་ཚང་ཡིན་ན་ཁོ་རང་ཚོ་མ་ཚད་པ་ཨ་ནི་ཁྱིམ་ཚང་གཞན་དག་ཡིན་ན་ཡང་མང་པོ་ཞིག་ཡོད་བསྡད་པ་ཡིན་ས་རེད། མ་གཞི་ནས་སྐབས་དེ་དུས་ཨ་ནི་ཅིག་ཆ་རྐྱེན་འདྲ་པོ་དང་འགྲིམ་འགྲུལ་གང་ཅིའི་ཐད་ལ་ཅིག་ཞན་པ་འདྲ་པོ་ཡིན་པ་སོང་ཙང་། ཁོ་ཚོ་ལྷ་སར་ཕྱིན་པའི་སྐབས་སུ་ཨ་ནི་ཅིག་མི་མང་པོ་དང་མི་ཚང་མང་པོ་མཉམ་དུ་ཕྱིན་ན་མ་གཏོགས་ཨ་ནི་སླེབས་མི་ཐུབ་ཡ་འདྲ་གི་དེ་འདྲས་ཀྱི་ད་དཀའ་ལས་ཁག་པོ་ཞིག་ཡོད་བསྡད་པ་ཡིན་ས་རེད། བྱས་ཙང་ད་དཔོན་ཚང་གི་མགོ་འདྲ་པོ་ཞིག་ཁྲིད་བྱས། ཨ་ནི་མི་ཚང་དེ་དག་མཉམ་དུ་དབུས་གཙང་གི་ཕྱོགས་ལ་ཡ་འགྲོ་ཡ་འགོ་བཙུགས་པ་རེད། ཁོ་ཚོ་འགྲོ་སའི་གི་ལམ་ཁ་ཡིན་ན་ད་བོད་བྱང་ཕྱོགས་ནས་ཚུར་ཡོང་ཡ་འདྲ་པོ་དེ་འདྲ་ཡིན་ས་རེད། ད་མི་དེ་དག་ཚང་མས་དཀའ་ལས་འདྲ་པོ་མང་པོ་ཞིག་བརྒྱབ་བྱས་ས་ཆ་ག་གེ་མོ་ཞིག་ལ་ཡ་སླེབས་སོང་། ས་ཆ་དེ་ཡིན་ན་གངས་མང་པོ་འདྲ་པོ་ཞིག་བབས་བསྡད་ཡོད་མགྱོགས། འོ་དེ་འདྲ་ཞིག་རེད་ཤག་སྐབས་དེ་དུས་ཡིན་ན་གོང་ཞུས་ཀྱི་ནགས་ཚང་ནུས་བློ་ཟེར་ཡ་སྤུ་གུ་དེའི་ཨ་ཕ་དེས་ག་རེ་ལབ་གི་འདུག་ཟེར་ན། དེ་རིང་ང་རང་ཚོ་ནང་མི་དེ་གའི་མཉམ་དུ་འགྲོ་ན་འགྲིག་གི་འདུག་དེ་འདྲས་བཤད་དགོས་ཡ་ག་རེ་རེད་ཟེར་ལབ་ཡིན་ན། ནུས་བློའི་ཨ་ཕ་དེ་ཕོ་རྒོད་པོ་འདྲ་པོ་འཇོན་ཐང་ཆེན་པོ་ཞིག་ཡིན་ས་རེད། བྱས་ཙང་དཔོན་ཚང་གིས་མཐོང་ཆེན་འདྲ་པོ་བྱས་བྱས་ག་དུས་ཡིན་ནའི་ལས་ཀྱི་ཁོ་རང་ཚོ་མི་ཚང་མའི་འགྲོ་སའི་སྔོན་དུ་བ་ལ་ཡ་ཅིག་གནས་ཚུལ་བརྟག་དཔྱད་བྱེད་ག་འདྲ་པོ་བཏང་ཡ་འདྲ་འདྲ་དེ་འདྲས་བྱས་བྱས་ནང་མི་དང་དེ་དག་མཉམ་དུ་འགྲོ་ཡ་ཞེ་དྲག་ཡོང་གི་ཡོད་ས་མ་རེད། ཡིན་ན་ཡང་སྐབས་དེ་དུས་གངས་བབས་པ་དང་གནས་ཚུལ་དེ་འདྲས་བྱུང་ཙང་ཨ་ནི་ཁོ་རང་ནང་མི་དེ་དག་དང་མཉམ་དུ་འགྲོ་ཡ་བྱུང་བའི་རྒྱུ་མཚན་གྱིས་སྐད་ཆ་དེ་འདྲས་བཤད་བཤད་འཇོག་རེད་ཤག་བྱས་ཙང་ད་ནགས་ཚང་ནུས་བློ་ཟེར་ཡག་གི་སྤུ་གུ་དེ་ཁོ་རང་གི་པ་ཕའི་རྟའི་རྒྱབ་ལོགས་ལ་ཡ་ཨ་ནི་ཞོན་བྱས་ཁོ་རང་ཕ་བུ་གཉིས་དང་ཨ་ནི་ནང་མི་དང་བཅས་པ་མཉམ་དུ་ཕྱིན་པ་ཡིན། དེ་འདྲའི་འདྲ་བོ་བྱས་བྱས་ཨ་ནི་ཁོ་ཚོ་རྫ་རི་མང་པོ་ཡོད་བསྡད་སའི་གི་ལུང་པ་ཞིག་གི་མདོ་ལ་ཡ་ཐོན་སོང་། སྐབས་དེ་དུས་དཔོན་ཚང་དང་ཨ་ནི་མི་གཞན་དག་དེ་དག་མང་ཆེ་བ་ཨ་ནི་ཅིག་གཅིག་རྗེས་གཉིས་མཐུད་འདྲ་བོ་བྱས་བྱས་སྔོན་ལ་ཡ་ཕྱིན་སོང་། དེ་འདྲའི་འདྲ་བོའི་སྐབས་ཤིག་ལ་ཡ་ཨ་ནི་མདུན་གྱི་ཕྱོགས་དུ་བ་ཞིག་ནས་ཨ་ནི་མེ་མདའ་བརྒྱབ་པའི་སྒྲ་འདྲ་བོ་དེ་འདྲའི་ཞིག་གོ་སླེབས་སོང་། དེ་དུས་ལུང་པའི་སྲིབ་ངོས་ཀྱི་རི་གདོང་དེ་ནས་ཚུར་སྤྱང་ཀི་བཅུ་གྲངས་ཤིག་ཡོང་གི་འདུག། ཕ་དྲིན་ཆེན་གྱིས་ཟེར་ན་ད་སྤུ་གུ་ནུ་ལོ་ཟེར་ཡ་དེ་གིས་ཁོ་རང་གི་པ་ཕ་ལ་ཡ་ཕ་དྲིན་ཆེན་ཕ་དྲིན་ཆེན་ཞེས་ཀྱི་ཡོད་རེད། བྱས་ཙང་ཕ་དྲིན་ཆེན་གྱིས་མདུན་ལ་འགྲོ་མཁན་གྱི་མི་དེ་དག་གིས་ཕལ་ཆེར་སྤྱང་ཀི་དཀྲོགས་པ་མེད་འགྲོ། དེ་འདྲའི་འདྲ་བོ་ཞིག་ལབ་ཡོད་ས་རེད། དེ་དུས་ཡང་ཨ་ནེ་ལབ་ཡ་ལས། ཨ་ནེ་ཟེར་ན་ད་པ་ཕའི་སྲིང་མོ་ལ་ཡ་ད་པ་ཕའི་བུ་ཨ་ནེ་ལབ་དགོས་རེད་བ། ཨ་ནེ་ལབ་ཡ་ལ་ཡ་སྤྱང་ཀི་མ་དཀྲོགས་པ་ཡིན་ན་ཁོ་རང་རང་འགུལ་བྱས་བྱས་བྲོས་འགྲོ་གི་ཡོད་ཀྱི་མ་རེད་པས་ལབ་སོང་། དེ་དུས་ཡང་ཕ་དྲིན་ཆེན་གྱིས་ལབ་ཡ་ལ་ཡ། ཕལ་ཆེར་རི་དྭགས་འདྲ་དེ་འདྲས་ཟ་གི་ཡོད་པ་ཡིན་ན་གཅིག་བྱས་ན་འགྲོ་གི་མ་རེད་ད། མ་ཟད་ཡིན་ན་སྤྱང་དམག་ཟེར་ཡ་དེ་བརྒྱབ་ཡིན་ན་ལས་སླ་པོ་འགྲོ་རོགས་བྱེད་གི་མ་རེད་ལབ་སོང་། སྤྱང་དམག་ཟེར་ན་སྤྱང་ཀི་མང་པོ་མཉམ་དུ་རུག་བྱས་དམག་འདྲ་བོ་བརྒྱབ་བྱས་མིའི་སྒང་ལ་ཨ་ནི་ཅིག་གནོད་པ་འདྲ་བོ་བྱེད་ག་ཡོང་པ་དེ་འདྲ་ཞིག་ལ་གོ་དགོས་ས་རེད། མ་ཟད་སྐབས་དེ་དུས་ཡིན་ན་རི་ངོས་ལ་ཡང་མཚམས་མཚམས་རྦད་དེ་སྤྱང་ཀི་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་པ་མཐོང་ཡ་ཡོད་རེད། མ་ཟད་ཨ་ནི་ཅིག་འབྲོང་དང་གཙོད་ལ་སོགས་པ་རི་དྭགས་ཡང་ཧ་ཅང་གི་མང་པོ་ཡོད་བསྡད་པ་དེ་འདྲ་ཞིག་ཡིན་ས་རེད། ཨ་ནི་ཡང་ཨ་ནི་མདུན་གྱི་མི་དེ་དག་གིས་སྤྱང་དམག་ཐུག་པ་ཡིན་ན་གང་བྱུང་མང་བྱུང་མེ་མདའ་བརྒྱབ་མི་ཉན་ཡ་ཧ་གོ་གི་མ་རེད་པས་ཟེར་བྱས་དྲིས་དུས། པ་ཕས་ཨོ་ཉིན་མོའི་སྐབས་ལ་ཡ་ད་ཏོག་ཙམ་སྐྱོན་ཡོད་ཀྱི་མ་རེད། དྲག་གི་ཡོད་ཀྱི་རེད་འདྲ་བོ་ལབ་སོང་། དེ་འདྲའི་འདྲ་བོ་ཞིག་ལ་ཡ་ཡང་མདུན་གྱི་ཕྱོགས་དེ་ནས་མེ་མདའ་ཁ་ཤས་ཤིག་བརྒྱབ་པའི་སྒྲ་གོ་སླེབས་སོང་། ད་ག་ཁོ་རང་ཡང་རིའི་ངོས་དེ་ནས་ཚུར་ཁོ་ཚོ་མི་དེ་དག་ཚང་མས་མཐོང་ཡ་ལ་ཡ་སྤྱང་ཀི་20་ལྷག་ཙམ་ཞིག་སླེབས་ཡོང་གི་འདུག། དེ་དུས་སྤུ་གུ་དེས་ཨ་ཁུས་ལབ་ཡ་ལ་ཡ། ཨའི་ད་བྱས་མ་སོང་ཡང་སྤྱང་དམག་ཡོང་གི་འདུག་ཟེར་གི་འདུག། ཨ་ནི་ཁོ་རང་གི་པ་ཕས་ལབ་ཡ་ལ་ཡ། སྤྱང་དམག་ཨེ་ཡིན་ན་འདྲ་བོ་ལབ་ཞོར་དུ་མདུན་ལ་ཡ་ཕྱིན་པ་ཡིན། དེ་འདྲའི་འདྲ་བོ་བྱས་བྱས་ཁོ་ཚོ་ཚང་མ་ལོ་ལུང་པའི་མདོ་དེ་ལ་ཡ་སླེབས་དུས། ལག་གཡོན་པའི་ཕྱོགས་ཀྱི་ལུང་ཆུང་གི་མདའ་མགོའི་གད་ཁུག་ཞིག་ལ་ཡ། གད་ཁུག་ཟེར་ན་ས་མར་བྲུས་བཞག་འཇོག་འདྲ་བོ་དེ་འདྲའི་གི་ཁུག་ཁུག་དེ་འདྲའི་ཟེར་གི་ཡོད་རེད། མི་སྐྱ་མང་པོ་ཞིག་དང་ཨ་ནི་གྲྭ་པ་རེ་གཉིས་ཤིག་མཉམ་དུ་རྟ་ཐོག་ནས་ཨ་ནི་གད་པ་དེ་ལ་ཡ་སྐོར་ར་འདྲ་བོ་ཞིག་བརྒྱབ་བྱས་བལྟས་བསྡད་བཞག། དེ་དུས་མགོ་ལོག་སྦེ་ག་ཟེར་ཡག་གི་མི་ཞིག་གིས་དེ་དག་གི་ཁྲོད་ནས་ཨོའེ་འདི་ཁོ་ཁྱོད་རང་འདིར་ཤོག་ད་ཟེར་བྱས་ལག་གཡུག་འདྲ་བོ་བྱས་བྱས་བརྡ་བཏང་གི་འདུག། འདི་ཁོ་ཟེར་ལབ་ཡིན་ན་སྤུ་གུ་ནུ་ལོ་ཟེར་ཡ་དེའི་པ་ཕའི་མིང་རེད། བྱས་ཙང་ཁོ་རང་ཕ་བུ་གཉིས་རྟ་གཅིག་གི་ཐོག་ལ་ཡ་ཞོན་བསྡད་ཡོད་པ་སོང་ཙང་ཕ་གིའི་ལག་གཡུག་བྱེད་ས་དེ་ལ་ཡ་ལྟ་ག་ཕྱིན་པ་ཡིན། ཡིན་ན་ཡང་ཨ་ནེ་དང་ཨ་ནི་སྤུ་གུ་འོག་མ་དེ་དག་ཨ་ནི་མི་གཞན་དག་དང་མཉམ་དུ་ཨ་ནི་ཅིག་མུ་མཐུད་དུ་མདུན་ལ་ཕྱིན་པ་མ་གཏོགས་ཕ་གིའི་ལག་གཡུག་བྱེད་ས་ལ་ཡ་ལྟ་ག་ཕྱིན་མ་སོང་། དེའི་སྐབས་སུ་ད་དུང་རི་ངོས་དེ་བ་ལ་ཡ་སྤྱང་ཀི་10་ལྷག་ཙམ་ཞིག་ཨ་ནི་བལྟས་བྱས་བསྡད་བསྡད་བཞག། ཨ་ནི་སྤུ་གུ་དེ་དང་པ་ཕ་གཉིས་མཉམ་དུ་ཕ་གིའི་མི་དེ་དག་གིས་བལྟས་བསྡད་ས་ལ་ཡ་ཐོན་བྱས། སྤུ་གུ་དེ་ཕར་ལྟ་བའི་སྐབས་སུ་གད་པ་ཡོད་ས་དེའི་ནང་ལོགས་ལ་ཡ་མི་ཞིག་ཤི་བསྡད་ཡོད་པའི་བཟོ་འདྲ་ཞིག་མཐོང་བྱུང་། མ་ཟད་གད་པའི་གཡས་གཡོན་དུ་བ་རྦད་དེ་ཁྲག་གིས་ཁེངས་བསྡད་པ་འདྲ་བོ་ཆགས་བསྡད་ཤག། དེ་དུས་སྤུ་གུ་དེའི་པ་ཕ་དེ་རྟའི་སྒང་ནས་ལམ་སང་མར་བབས་བྱས་ཨ་ནི་རོ་དེའི་འཁྲིས་ལ་ཡ་ཕར་ལྟ་ག་ཕྱིན་སོང་། ཡིན་ན་ཡང་གཡས་གཡོན་ལ་ཡ་ཨ་ནི་མི་སྐྱ་10་ལྷག་ཙམ་དང་གྲྭ་པ་གཉིས་གསུམ་ཞིག་ཨ་ནི་རྟའི་སྒང་ནས་ཅི་ཡང་མར་མ་བབས་བྱས་བལྟས་བསྡད་ཀྱི་འདུག། རེད་དེ་སྤུ་གུ་དེ་རྟ་ཞོན་བསྡད་ཡོད་རེད། རྟ་ཁ་དེ་པ་ཕས་ཁྲིད་བསྡད་ཡོད་པ་སོང་ཙང་སྤུ་གུ་དེ་དང་ཁོ་རང་གི་པ་ཕ་གཉིས་ཀ་ཨ་ནི་རྦད་དེ་རོའི་འཁྲིས་ལ་རང་ སླེབས་སོང་། དེ་འདྲའི་འདྲ་བོ་བྱས་བྱས་ཨ་ནི་ཕྲུ་གུ་དེ་ཡག་པོ་བྱས་ཅིག་ལྟ་དུས། ཨ་ནི་ད་མི་དེ་དག་གིས་སྐོར་ར་བརྒྱབ་བྱས་བལྟས་བསྡད་སའི་གི་ད་གིན་རོ་འདྲ་པོ་དེ་མི་ཤི་འགྱོ་མ་རེད་ཤག་ད་དེ་ཕྲུ་གུ་ལོ་ཁ་མ་ལོན་འགྱོ་དེ་འདྲས་ཅིག་འཁྱེར་བསྡད་པའི་གི་ཨ་ནི་བུད་མེད་ཞིག་རེད་ཤག་ཕྲུ་གུ་ལོ་ཁ་མ་ལོན་འགྱོ་ཟེར་དུས་ཕྲུ་གུ་སྐྱེས་བྱས་ལོ་གཅིག་ཡས་ལོན་མི་འགྱོ། ད་ཟླ་བ་ཁ་ཤས་འདྲ་བོ་ཡིན་བསྡད་མཁན་དེ་འདྲ་ཡིན་ས་རེད། བུད་མེད་དེ་མགོའི་སྐྲ་ཞིག་དང་རྦད་དེ་ཟིང་ཟིང་འདྲ་བོ་ཆགས་བསྡད་ཤག་མ་ཟད་ཨ་ནི་ལུས་ཡོངས་རྫོགས་ག་པར་བལྟས་པའི་ནས་ལས་རྦད་དེ་ཁྲག་གིས་སྦངས་བྱས་ཁེངས་བསྡད་པ་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཤག་ཨ་ནི་གྱོན་ཡག་ཡིན་ན་རས་སྔོ་དམར་དེ་འདྲའི་གི་ཤན་བརྒྱབ་བཞག་པའི་པགས་རྩག་ཞིག་རེད་ཤག་པགས་རྩག་དེ་ཡིན་ན་རྦད་དེ་རལ་བྱས་ཨ་ནི་སྐེ་རགས་བསྡམས་ཡོད་སའི་འོག་ཏུ་བ་ཏོག་ཙམ་ལས་བསྡད་པ་མ་གཏོགས་གཞན་དག་ཚང་མ་ལོ་གཡས་གཡོན་དུ་བ་འཐོར་བསྡད་ཤག་མ་ཟད་ཨ་ནི་བུད་མེད་དེའི་རྒྱབ་ལོགས་དང་ཨ་ནི་གཟུགས་པོའི་ད་ཁོག་སྨད་ཟེར་ལབ་རེད་བ། དེ་དག་གི་བརླ་ཤ་དང་ལག་པ་གཡས་གཡོན་དེ་དག་གི་ཤ་ཚང་མ་ལོ་རྦད་དེ་སྤྱང་ཀིས་ཨ་ནི་བཟུང་བྱས་ཨ་ནི་བཀོག་ཚར་ཤག་ཤ་དང་ཨ་ནི་རྒྱུས་པ་དེ་འདྲ་ཡོད་རེད་བ། རྦད་དེ་ཨ་ནི་ཅིག་ལྷག་གེ་ལྷུག་གེ་འདྲ་བོ་བྱས་གཡུག་བསྡད་ཡ་དེ་འདྲ་ཞིག་ཆགས་བསྡད་ཡོད་ས་རེད། ད་དུང་དེས་མ་ཚད་ཨ་ནི་རྒྱབ་ལོགས་ཀྱི་སོ་པའི་འོག་དུ་བ་དང་ཨ་ནི་རྩིབ་མ་ཡོད་སའི་གི་གཡས་གཡོན་དུ་བ་གི་ད་ཤ་ཚང་མ་ལོ་རྦད་དེ་བཀོག་ཚར་ཤག་བྱས་ཙང་ཨ་ནི་མོ་རང་གི་གློ་བའི་ཐོག་ལ་ཡ་ཅིག་རྨ་འདྲ་བོ་ཞིག་བྱས་བཞག་ཡོད་པའི་རྐྱེན་གྱིས་ཨ་ནི་མོ་རང་གི་དབུགས་བཏང་དུས་ཤིག་ད་ཨ་ནི་ཁྲག་རྦད་དེ་ཙིར་སྒྲ་འདྲ་བོ་གྲགས་བྱས་ཐོན་ཡོང་གི་འདུག་ཨ་ནི་ད་ཕྲུ་གུ་དེ་ཡིན་ན་བུད་མེད་དེ་ལག་པ་གཡོན་པས་ཨ་ནི་མོ་རང་གི་བྲང་ཁོག་ཁ་ལ་ཡ་ཚུར་བསྐྱར་བྱས་བཟུང་བསྡད་ཡོད་ས་རེད། ད་བུད་མེད་དེ་ལག་པ་གཡས་པའི་ནང་ལོགས་ལ་ཡ་ཨ་ནི་དངུལ་དང་དེ་འདྲས་ཀྱི་ཤན་བརྒྱབ་བཞག་ཡོད་པའི་ཕྱགས་མ་དེ་འདྲས་ཞིག་བཟུང་བསྡད་ཤག་ཕྱགས་མ་ནི་བུད་མེད་ཚོའི་སྐེད་པའི་ཐོག་ནས་ཚུར་དཀྲིས་བསྡད་ཡག་གི་སྐེ་རགས་དང་རྒྱན་ཆ་གཉིས་ཀ་ཡིན་བསྡད་པ་དེ་འདྲས་ཞིག་ལ་ཡ་ཟེར་གྱི་ཡོད་རེད། སྐབས་དེ་དུས་ཡིན་ན་བུད་མེད་དེ་ནུས་ལོ་ཟེར་ཡ་དེའི་པ་ཕའི་ཕྱོགས་སུ་བལྟས་བསྡད་ཀྱི་འདུག་ལ། མ་ཟད་ཡ་མཚན་ཆེ་བ་ཞིག་ལ། བུད་མེད་དེའི་བྲང་ཁོག་སྒང་ལ་ཡ་བཟུང་བསྡད་ཡོད་པའི་བྱིས་པ་དེའི་གཟུགས་པོའི་སྒང་ལ་ཁྲག་གིས་ཁེངས་བསྡད་ཤག་དེ། ཨ་ནི་ངུ་ཡག་དང་དེ་འདྲའི་ག་གེ་ཞིག་མ་བྱས་བྱས་ཡང་ནུས་ལོ་ཟེར་ཡ་དེའི་པ་ཕའི་ཕྱོགས་སུ་བལྟས་བསྡད་ཀྱི་འདུག་དེ་དུས་འཁྲིས་དེ་བ་ཞིག་ནས་མི་ཞིག་གིས། ཁོ་ཚོ་མི་ཁ་ཤས་ཤིག་སྔོན་ལ་ཡ་དེ་སླེབས་བྱས་མཐོང་ཡག་ལ་ཡ། ཨ་ནི་སྤྱང་དམག་ད་ཟེར་ན་སྤྱང་ཀི་མང་པོ་ཞིག་གིས་ཨ་ནི་བུད་མེད་དེ་ཕར་འཐེན་ཚུར་འཐེན་འདྲ་བོ་བྱས་བྱས་བསྡད་བསྡད་ཤག་མ་ཟད་ཨ་ནི་བུད་མེད་དེས་ཨ་ནི་ཅིག་མོ་རང་གི་ལག་པའི་ནང་ལོགས་ལ་བཟུང་བྱས་བསྡད་ཡོད་པའི་ཕྱགས་མ་དེ་སྤྱང་ཀིའི་ཕྱོགས་སུ་གཡུག་གཡུག་འདྲ་བོ་བཏང་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི་མི་དེ་དག་གིས་མེ་མདའ་འདྲ་པོ་དེ་འདྲ་བརྒྱབ་བྱས་སྤྱང་ཀི་ཕར་དཀྲོགས་པ་ཡིན་ཏེ། ཨ་ནི་ཁོ་ཚོ་ཚང་མ་ལོ་བལྟས་གང་ནས་མར་བུད་མེད་ཀྱི་ཕྱོགས་སུ་བལྟས་བསྡད་པ་མ་གཏོགས་མར་བབས་བྱས་འཁྲིས་ལ་ཡ་འགྲོ་ཕོད་མཁན་འདྲ་པོ་དེ་འདྲ་ཅི་ཡང་བྱུང་མ་སོང་ཟེར་གྱི་འདུག་ཨ་ནི་ད་ནུས་ལོ་ཟེར་ཡ་དེ་རྟའི་ཁ་ལ་ཞོན་བྱས་བསྡད་ཡོད་རེད། ཨ་ནི་པ་ཕས་རྟ་ཁྲིད་བྱས་ཁོ་རང་ཕ་བུ་གཉིས་ཀ་ལོ་ད་བུད་མེད་དེའི་འཁྲིས་ལ་ཡ་ཕར་བཅར་བྱས་སླེབས་དུས། བུད་མེད་དེ་ཡིན་ན་ཁ་འདྲ་བོ་དེ་འདྲ་གས་གྲག་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་མོ་རང་གི་བྲང་ཁོག་སྒང་ལ་བཟུང་བྱས་བསྡད་ཡོད་པའི་སྤུ་གུ་དེ་ལ་ཡང་མཛུབ་མོ་འདྲ་བོ་དེ་འདྲ་བཙུགས། ཨ་ནི་ཅིག་ནུས་ལོ་ཟེར་ཡ་དེའི་པ་ཕའི་ཕྱོགས་སུ་ཡང་ཐལ་མོ་འདྲ་བོ་དེ་འདྲ་བསྒྲེངས་བྱས། ད་མོ་རང་གི་བྱིས་པ་ཆུང་ཆུང་དེ་ཁྱོད་ཚོས་ཁྱེར་འགྲོ་རོགས་བྱེད་ཟེར་ཡག་གི་བརྡ་འདྲ་བོ་དེ་འདྲས་སྟོན་གྱི་འདུག་མཐེ་བོང་བསྒྲེངས་ཟེར་དུས་ད་ང་རང་ཚོ་བོད་པའི་མི་གཞན་ལ་ཡང་ཞུ་བ་འདྲ་བོ་འཐེན་དུས་མཐེ་བོང་བསྒྲེངས་ཡག་ཞུས་པ་ད་དེ་འདྲའི་འདྲ་བོ་ཞིག་བྱེད་ཀྱི་ཡོད་ས་རེད། ཨ་ནི་ནུས་ལོ་ཟེར་ཡ་དེའི་པ་ཕས་བུད་མེད་དེའི་བྲང་ཁོག་སྒང་ལ་བཟུང་བྱས་བསྡད་ཡོད་པའི་སྤུ་གུ་དེ་ཚུར་ལེན་བྱས། གཟུགས་པོའི་སྒང་གི་ཁྲག་དེ་དག་ མར་ཕྱིན་སོང་། ལྟ་དུས་སྤུ་གུ་བྱིས་པ་དེ་ཡིན་ན་བུ་ཞིག་རེད་ཤག། ཡིན་ན་ཡང་ཁོ་ཚོ་ཚང་མ་ལོ་ཧ་ལས་དགོས་ཡ་ལ། བྱིས་པ་ཆུང་ཆུང་དེའི་གཟུགས་པོའི་ཐོག་ལ་ཡ་རྨ་ཅུང་ཙམ་ཡང་བྱས་མི་འདུག། སྐབས་དེ་དུས་ཡིན་ན་མི་དེ་དག་གི་ཁྲོད་ནས་མགོ་ལོག་སྦེ་ག་ཟེར་ཡ་དེས་ལབ་ཡ་ལ་ཡ། ཨོ། སྤུ་གུ་ལ་ཡ་སྐྱོན་གང་ཡང་མེད་པ་ཡིན་ན་ངས་ཁྱེར་འགྲོ། ངས་ནི་དཔོན་ཚང་ལ་ཡ་སྤྲད་བཞག་གོ། དཔོན་ཚང་གིས་བདག་པོ་རྒྱབ་བྱས་གསོས་བྱས་བསྡད་ཀྱི་རེད་ཅེས་བཤད་ཀྱི་འདུག། ཨ་ན་ནུ་ལོ་ཟེར་ཡ་དེའི་པ་ཕས་ད་བྱིས་པ་ཆུང་ཆུང་དེ་སྦེ་ག་ཟེར་ཡ་གི་མི་དེ་ལ་ཡ་སྤྲད་སོང་། མ་ཟད་སྦེ་ག་ཟེར་ཡ་དེ་སྤུ་གུ་བྱིས་པ་ཆུང་ཆུང་དེ་ཁོ་རང་གི་ཨམ་ཕྲག་ནང་ལ་བཅུག་བྱས། ཨ་ན་ཁོ་རང་དང་གྲྭ་པ་གཉིས་གསུམ་དེ་དག་མཉམ་དུ་སྔོན་ལ་ཡ་རྟ་ཞོན་བྱས་ཕྱིན་སོང་། དེ་དུས་བུད་མེད་དེས་མོ་རང་གི་སྤུ་གུ་ཁྱེར་འགྲོ་མཁན་གྱི་མི་དེ་དག་གི་ཕྱོགས་སུ་བལྟས་བྱས་གདོང་ལ་ཡང་འཛུམ་མདངས་འདྲ་པོ་བསྟན་པ་མ་ཟད། ཨ་ན་ནུ་ལོ་ཟེར་ཡ་པ་ཕ་དེའི་ཕྱོགས་སུ་ཡང་ཐལ་མོ་འདྲ་པོ་བསྒྲེངས་བྱས་དེ་འདྲས་བསྟན་གྱི་འདུག། ཨ་ན་དེ་ནས་ད་ཁོ་རང་ཚོ་མི་ལྔ་དྲུག་ཞིག་མ་གཏོགས་བུད་མེད་དེའི་འཁྲིས་ལ་ཡ་མེད་པ་ཡིན་ས་རེད། སྐབས་དེ་དུས་ཡང་མི་དེ་དག་གི་ཁྲོད་ནས་མི་ཞིག་གིས་ལབ་ཡ་ལ་ཡ། ད་དཔེ་གསར་པ་རེད། བུད་མེད་འདི་ཡིན་ན་ད་དུང་དུས་ཡུན་གང་འཚམ་རིང་ལ་ཡ་ཤི་ཐུབ་ས་མ་རེད། བྱས་ཙང་ད་ཡང་སྐྱ་དམག་ཡོང་བྱས་ཨ་ནི་ཕལ་ཆེར་ཟ་ཡག་གི་ཉེན་ཁ་འདྲ་པོ་འདུག་ཅེས་བཤད་ཀྱི་འདུག། དེ་དུས་ཡང་མི་གཞན་དག་ཞིག་གིས་མནའ་འདྲ་པོ་སྐྱེལ་བྱས། འོ་ད་ད་དེ་བཞག་བཞག་པ་མ་གཏོགས་ང་རང་ཚོས་འདི་དེ་ཡ་ཤི་སྒུག་འདྲ་པོ་བྱས་བསྡད་དགོས་བྱུང་ན་ད་རྩ་བ་ནས་ཡོང་ས་མ་རེད་ཅེས་བྱས། ཨ་ནི་མི་ཁ་ཤས་ཀྱིས་ལབ་གླེང་འདྲ་པོ་ཞིག་བྱེད་ཀྱི་ཡོད་ས་རེད། སྐབས་དེ་དུས་བུད་མེད་དེ་ཡང་ནུ་ལོའི་པ་ཕའི་ཕྱོགས་སུ་ད་ཐལ་མོ་འདྲ་པོ་ཐེངས་མ་མང་པོ་བསྒྲེངས་པ་མ་ཟད། ཨ་ནི་ནུ་ལོའི་པ་ཕའི་མེ་མདའི་ཕྱོགས་སུ་མཛུབ་མོ་འདྲ་པོ་དེ་འདྲས་བཙུགས་ཀྱི་འདུག། ད་དེའི་དོན་དག་འདྲ་པོ་དེ་དེ་ལ་ཡང་ཡོད་པའི་མི་ཚང་མས་ཧ་གོ་གི་འདུག་ལ། རྟ་ཐོག་ལ་ཡང་ཞོན་བསྡད་ཡོད་པའི་བྱིས་པ་ནུ་ལོ་ཟེར་ཡ་དེས་ཀྱང་ཧ་གོ་གི་འདུག། ག་རེ་ཟེར་གྱི་རེད་ཟེར་ལབ་ཡིན་ན། ད་མོ་རང་ལ་ཡ་མེ་མདའ་རྒྱག་རོགས་གྱིས་ཟེར་ཡ་གི་བརྡ་དེ་འདྲས་ཤིག་སྟོན་གྱི་ཡོད་ས་རེད། དེ་དུས་ཡང་མི་གཞན་དག་ཞིག་གིས་མནའ་འདྲ་པོ་ཆེན་པོ་ཞིག་སྐྱེལ་བྱས། འོ་ད་མེ་མདའ་ད་རྩ་བ་ནས་རྒྱབ་ཐུབ་ས་མ་རེད། དེ་ལས་ད་དེ་གཡུག་ཞིག་དང་མོ་རང་ག་ལེར་ཤི་འགྲོ་གི་ཡོད་ཀྱི་རེད་འདྲ་པོ་ལབ་སོང་། ཡང་མི་གཞན་དག་ཞིག་གིས་མེ་མདའ་བརྒྱབ་ན་དགའ་ཡོད་ཀྱི་རེད་མ་གཏོགས། གང་ལྟར་སྤྱང་ཀི་ཟ་ཡ་མ་གཏོགས་ཡོད་ས་མ་རེད་འདྲ་པོ་བཤད་སོང་། དེ་འདྲའི་འདྲ་པོ་བྱས་བྱས་བུད་མེད་དེ་ད་དུང་ནུ་ལོ་ཟེར་ཡ་དེའི་པ་ཕའི་ཕྱོགས་སུ་མཐེ་བོང་བསྒྲེངས་བྱས། མེ་མདའ་འདྲ་པོ་རྒྱག་རོགས་ཞེས་པའི་བརྡ་སྟོན་གྱི་ཡོད་ས་རེད། དེའི་སྐབས་སུ་འཁྲིས་དེ་བ་ལ་ཡ་ནུ་ལོ་ཟེར་ཡ་སྤུ་གུ་དེའི་ཨ་ཞང་ཡང་ཡོད་ས་རེད། བྱས་ཙང་དེས་ནུ་ལོ་ཟེར་ཡ་དེའི་པ་ཕའི་མིང་ནས་འབོད་བྱས། ཝེ་འདིར་ཁོ། ད་ཡིན་ན་ཕལ་ཆེར་དབུགས་དེ་བཅད་བཞག་ན་དགའ་ས་རེད་འདྲ་པོ་ལབ་སོང་། ད་དེ་འདྲས་ཞིག་ལབ་ཙང་ཨ་ནི་ནུ་ལོ་ཟེར་ཡ་དེའི་པ་ཕས་མེ་མདའི་ནང་ལོགས་ལ་མདའ་འདྲ་པོ་ཞིག་བཅུག་བྱས། ཨ་ནི་མི་གཞན་དག་དེ་གས་ཕར་རྒྱབ་བཤིག་འདྲ་པོ་བརྒྱབ་སོང་། མ་ཟད་བུད་མེད་དེས་མུ་མཐུད་དུ་ཨ་ནི་མེ་མདའ་རྒྱག་རོགས་ཞེས་པའི་གི་བརྡ་འདྲ་པོ་སྟོན་ཡག་ཆེད་དུ་མཐེ་བོང་བསྒྲེངས་བྱས་བལྟས་བསྡད་ཀྱི་འདུག། དེ་དུས་ཡང་ནུ་ལོའི་པ་ཕས་མནའ་ཆེན་པོ་ཞིག་སྐྱེལ་བྱས། འོ་ད་ཡིན་ན་མེ་མདའ་རྒྱབ་ནུས་མི་འདུག་འདྲ་པོ་བྱས་བྱས། མེ་མདའ་དེ་སའི་ཁ་ལ་མར་བཞག་བྱས་བུད་མེད་དེའི་འཁྲིས་ལ་ཕར་ཕྱིན་སོང་། ནུ་ལོའི་པ་ཕ་འདི་ཁོ་ཟེར་ཡ་དེ། ཨ་ནི་བུད་མེད་དེའི་འཁྲིས་ལ་ཡ་ཡོད་བསྡད་པའི་པགས་རྩ་རེ་འཇོག་འདྲ་པོ་དེ་གས་ཡ་བུད་མེད་དེའི་གཟུགས་པོའི་ཐོག་ལ་ཡ་བཀབ་ཡོད་ས་རེད། ཨ་ནི་བུད་མེད་དེའི་གཟུགས་པོའི་སྟོད་སྨད་ལ་ཡ་ཤ་ཞེ་དྲག་ལྷག་མེད་པ་མ་ཟད། ད་བུད་མེད་དེའི་རྒྱུ་མ་དེ་གས་མར་དོན་བྱས་འཁྲིས་ཀྱི་ས་ཐོག་ཏུ་ཕར་ནར་བསྡད་ཤག། སྐབས་དེ་དུས་རྟ་ཐོག་ལ་ཡོད་པའི་ད་སྤུ་གུ་ནུ་ལོ་ཟེར་ཡ་དེའི་སེམས་ནང་ལོགས་ལ་ཡ། དཀོན་མཆོག་མཁྱེན། ད་མི་ཟེར་ཡ་དེ་དངོས་གནས་ལས་སླ་པོ་ཤི་ཡ་མེད་པ་འདྲ། ད་བུད་མེད་འདི་ཡིན་ན་མོ་རང་གི་སྤུ་གུ་དྲན་ཐག་འདྲ་པོ་ཆོད་བྱས་ཕལ་ཆེར་ ཤི་ཐུབ་ཀྱི་མེད་པ་ཡིན་ས་རེད་འདྲ་བོ་དྲན་བྱུང་། དེ་དུས་ཡང་ནུ་ལུའི་པ་ཕས་སྐད་མཐོན་པོ་འདྲ་བོ་ཞིག་གི་ཐོག་ནས་བུད་མེད་དེའི་ཕྱོགས་ལ་ཡ། ཨོ། ད་ཁྱོད་རང་གིས་སྤུ་གུ་ལ་ཡ་སེམས་ཁྲལ་རྩ་བ་ཉིད་ནས་བྱེད་མི་དགོས། མ་ཟད་ཡིན་ན། ཁྱོད་རང་ཤི་ཚར་བའི་རྗེས་ལ་ཡ་ངས་ཁྱོད་ཀྱི་སྐྲ་དེ་དགའ་ལྡན་དུར་ཁྲོད་ནང་ལོགས་ལ་ཡ་བཞག་ཐུབ་པ་བྱེད་ཡོང་དགོས་ཟེར་བྱས་རྦད་དེ་སྐད་ཤུགས་མཐོ་པོའི་ཐོག་ནས་ཕར་ལབ་སོང་། ལབ་ཚར་དུས་ཨ་ནི་བུད་མེད་དེའི་གདོང་ནས་འཛུམ་མདངས་འདྲ་བོ་དེ་འདྲ་ཞིག་སྟོན་བྱས། ནུ་ལུའི་པ་ཕ་མདོ་ཁོ་ཟེར་གི་ཡོད་རེད་པ། ཨོ། དེའི་ཕྱོགས་ལ་ཡ་ཨ་ནི་ཐལ་མོ་འདྲ་བོ་དེ་འདྲས་བསྒྲེངས་བྱས། ད་མེ་མདའ་རྒྱག་རོགས་བྱེད་ཞེས་པའི་གི་བརྡ་སྟོན་གི་འདུག། དེ་དུས་ཡང་འཁྲིས་དེ་བ་ཞིག་ནས་ཨ་ཞང་གིས། ཝེ། མདོ་ཁོ། ད་ཡིན་ན། བུད་མེད་དེའི་དབུགས་རྔ་ལོངས་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། སྤྱང་ཀིས་ཟས་པ་ལས། ཐབས་ཤེས་འདི་དགའ་ས་རེད་འདྲ་བོ་ལབ་སོང་། དེ་འདྲའི་འདྲ་བོ་བྱས་བྱས་ཨ་ཞང་དེའི་སྐད་ཆ་བཤད་ཚར་མ་ཚར་དེ་བ་ནས་ཨ་ནི་མེ་མདའི་སྒྲ་གོ་སླེབས་སོང་། དེ་དུས་རྟ་ཐོག་ནས་ནུ་ལོ་ཟེར་ཡ་དེ་ཕར་ལྟ་དུས་ཨ་ནི་བུད་མེད་དེའི་མགོའི་ཐོག་ལ་ཡ་མེ་མདའ་བརྒྱབ་བྱས་རྦད་དེ་མགོ་གཏོར་བཞག་ཤག། ཨ་ནི་ད་འཁྲིས་དེ་བ་ཡོད་པའི་མི་དེ་དག་ཚང་མས་མཉམ་དུ་བུད་མེད་དེའི་ཆེད་དུ་མ་ཎི་འདྲ་བོ་དེ་འདྲས་བཏོན་སོང་ལ། ཨ་ནི་ནུ་ལུའི་པ་ཕ་ད་མདོ་ཁོ་ཟེར་གི་ཡོད་རེད་པ། དེས་ཁོ་རང་གི་གྲི་དེ་ཡར་བླངས་བྱས། ཨ་ནི་བུད་མེད་དེ་གྲོངས་ཀྱོག་དེ་ད་འཁྲིས་ལ་ཕར་ཕྱིན་བྱས་མགོའི་ཐོག་ནས་སྐྲ་འདྲ་བོ་དེ་འདྲའི་དུམ་བུ་ཞིག་མར་བཅད་བྱས། ཨ་ནི་ཁོ་རང་གི་ཨམ་ཕྲག་ནང་ལ་བཅུག་སོང་། དེ་ནས་ཁོ་ཚོ་ཚང་མ་ལོ་རྟ་ཞོན་བྱས་མཉམ་དུ་ཕྱིན་པ་ཡིན། ནུ་ལུའི་པ་ཕས་རྟ་ཞོན་པའི་གི་སྐབས་ལ་ཡ། ད་སེམས་ནང་ལོགས་ཏུ་ག་རེ་དྲན་ཡོད་མེད་མི་ཤེས་ཏེ། ཨ་ནི་ཕར་བལྟས་བསྡད་དུས། ཨ་ནི་ནུ་ལུའི་པ་ཕ་དེ་ཨ་ནི་མིག་ནང་ནས་མཆི་མ་འདྲ་བོ་ཐོན་བྱས་ངུ་གི་འདུག། དེ་ནས་ཁོ་ཚོ་ཡར་ས་དེ་བ་ཞིག་སླེབས་དུས་ནུ་ལོ་ཟེར་ཡ་སྤུ་གུ་དེས་རྟ་ཐོག་ནས་ཕྱི་ལྟས་འདྲ་བོ་ལོག་བྱས་ལྟ་དུས། དེང་གི་བུད་མེད་ཤི་བསྡད་ཡོད་སའི་གི་གད་ཁུག་འདྲ་བོ་དེ་ལ་ཡ། ཨ་ནི་སྤྱང་ཀི་མང་པོ་ཞིག་རྦད་དེ་སྤྱང་དམག་འཚང་ཁ་འདྲ་བོ་བརྒྱབ་བྱས་འཚུབ་བྱས་བསྡད་བསྡད་ཤག། དེ་དུས་ནུ་ལོ་ཟེར་ཡ་སྤུ་གུ་དེའི་སེམས་ནང་ལོགས་ལ་ཡ། ད་འགྲིག་ཤག། བུད་མེད་མོ་རང་སྤྱང་ཀིས་ངན་གསོད་བྱས་པ་ལས། ད་མེ་མདའ་འདྲ་བོ་ཞིག་བརྒྱབ་བྱས་ཕར་མགྱོགས་པོ་ཤི་ཐུབ་པ་དེ་ད་འགྲིག་པ་འདྲ་བོ་ཞིག་བྱུང་ཤག་བསམ་བྱུང་། མ་ཟད་ད་དུང་དྲན་ཡག་ལ་ཡ། མ་དྲིན་ཆེན་ཟེར་ཡ་དེ་དངོས་གནས་སྙིང་རྗེ། སྤྱང་ཀིས་ད་ག་ར་བོ་ཞིག་སོ་བརྒྱབ་ཤག། ཤ་དེ་གའི་ཚང་མ་ལོ་བཀོ། ཨ་ནི་ཅི། རྒྱུ་མ་དང་དེ་གའི་ས་ལ་ཡ་ནར། ཨ་ནི་ཁོག་པའི་ནང་གི་གློ་བ་དང་དེ་གའི་མཐོང་གི་འདུག་སྟེ། མོ་རང་གི་བྲང་ཁོག་ལ་ཡ་བཟུང་ཡོད་པའི་ཨ་ནི་སྤུ་གུ་བྱིས་པ་ཆུང་ཆུང་དེ་ལ་ཡ་སྤྱང་ཀིས་སོ་རྐང་གཅིག་ཀྱང་བརྒྱབ་ཤོར་མི་འདུག། ད་གནས་ཚུལ་དེ་ཡིན་ན། ད་ནུ་ལོ་ཟེར་ཡ་ཁོ་རང་རང་གི་མིག་གིས་དངོས་སུ་མཐོང་པ་མ་གཏོགས། དྲིན་ཆེན་ཕ་མ་ཞིག་གིས་དེ་འདྲའི་གནས་ཚུལ་བྱུང་བ་རེད་ད་ལབ་ཡིན་ནའི་ལས་ཡིད་ཆེས་བྱེད་ཐུབ་ས་མ་རེད། གནས་ཚུལ་དེ་ཡིན་ན་མི་གཞན་དག་གིས་ལབ་པ་མ་ཡིན་པ། ད་ནུ་ལོ་ཁོ་རང་རང་གིས་མཐོང་བྱུང་། བུད་མེད་དེས་ནུ་ལོའི་པ་ཕ་ལ་ཡ་སྤུ་གུ་འཁྱེར་རོགས་ཞེས་པའི་རེ་བའི་མིག་བརྡ་བྱས་པ་མཐོང་བྱུང་ལ། མོ་རང་གི་སྤུ་གུ་ད་མི་དེ་དག་གིས་འཁྱེར་བ་མཐོང་བའི་རྗེས་སུ། ཨ་ནི་མོ་རང་བློ་སེམས་བདེ་པོའི་ཐོག་ནས་འཛུམ་མདངས་ཀྱིས་མིག་ཆུ་ཤོར་བ་ཡིན་ན་ཡང་མཐོང་བྱུང་། ཨ་ནི་མ་ཟད་ནུ་ལོ་ཟེར་ཡ་དེའི་སེམས་ནང་ལོགས་ལ་ད་བུད་མེད་དེས་ད་མོ་རང་གི་ལག་པའི་ནང་གི་ཕྱགས་མ་དེ་འདྲ་ཞིག་སྤྱང་ཀིའི་ཕྱོགས་སུ་གཡུག་གཡུག་བཏང་བྱས། ཨ་ནི་དཀའ་ངལ་འདྲ་བོ་དེ་འདྲ་ཞིག་ཡོད་པ་ཡིན་ན་ཡང་། ད་སྤུ་གུ་ཆུང་ཆུང་དེ་ལ་ཡ་ཅིག་རྨས་སྐྱོན་འདྲ་བོ་གནོད་སྐྱོན་འདྲ་བོ་རྩ་བ་ཉིད་ནས་ཐེབས་ཤོར་མ་བཅུག་ཡག་གི་ད་སྙིང་སྟོབས་དེ་འདྲ་ཞིག་ག་འདྲ་ཞིག་བྱས་སླེབས་ཡིན་ན་འདྲ་བོ་རྐྱང་རྐྱང་བསམ་བསྡད་ཀྱི་འདུག། མ་ཟད་གོང་གི་དྲི་བ་དེ་དག་ལ་ལན་མེད་པ་ཡིན་གྱི་མ་རེད། མོ་རང་ཨ་མ་ཞིག་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ཅིག་ད་རླབས་ཆེ་བའི་གི་སྙིང་རྗེ་དེ་འདྲ་ཞིག་བྱུང་བ་དང་། ཨ་ནི་བརྩེ་དུང་གི་སྟོབས་ཤུགས་དེ་འདྲ་ཞིག་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ད་སྤུ་གུ་དེ་ལ་ཡ་སྲུང་སྐྱོབ་འདྲ་བོ་དེ་འདྲ་བྱེད་ཐུབ་པ་བྱུང་བ་ཡིན་གྱི་རེད་བསམ་བྱུང་། དེས་མ་ཚད་ནུས་བློ་ཟེར་ཡ་ཁོ་རང་གི་པ་ཕ་དེ་ཡིན་ན་ཨ་ནི་ཅིག་དཔའ་ངར་ཆེ་བའི་ཕོ་རྒོད་དེ་འདྲ་ཞིག་རེད། ཅིག་ཁོ་རང་གི་མི་ཚེ་ནང་ལོགས་ལ་ཡང་མི་གསོད་མྱོང་བ། རྟ་འདེད་མྱོང་བ། ད་ག་རེ་ཡིན་ནའི་བྱེད་མྱོང་ཡོད་འགྱོ་དེ་འདྲ་ཞིག་རེད། བྱས་ཙང་དེ་རིང་ངའི་པ་ཕ་འདི་ཡིན་ན་ཡང་ཅིག་མིག་ནང་ལོགས་ནས་མཆི་མ་འདྲ་བོ་ཐོན་བྱས་ངུས་བཞག་འགྱོ་གི་གནས་ཚུལ་དེ་ཡིན་ན། ཁོ་རང་གི་དེ་རིགས་ཀྱི་བུད་མེད་དེ་འདྲས་ཞིག་བསད་ཙང་སྡིག་པ་འདྲ་བོ་དེ་འདྲས་ཞིག་ལ་ཡ་སྐྲག་བྱས་ངུས་བཞག་འགྱོ་དེ་འདྲས་རྩ་བ་ནས་མ་རེད། ད་དེ་ཡང་ངའི་པ་ཕ་འདི་ཨ་ནི་ཅིག་བུད་མེད་དེ་རླབས་ཆེ་བའི་གི་ད་སྙིང་སྟོབས་དེ་དག་དྲན་པ་དང་། ཨ་ནི་ཅིག་ཨ་མ་ཟེར་ཡ་དེ་གི་ད་བཀའ་དྲིན་དེ་དག་དྲན་པའི་རྒྱུ་མཚན་གྱིས་ཏན་ཏན་དེ་རིང་ངའི་པ་ཕའི་མིག་ནང་ནས་མཆི་མ་དེ་འདྲས་ཤིག་ཤོར་བ་ཡིན་པ་རེད་འདྲ་བོ་བསམ་བྱས། ད་དེ་འདྲའི་འདྲ་བོ་འདྲ་མི་འདྲ་རྐྱང་རྐྱང་བསམ་བྱས། ཨ་ནི་ཁོ་རང་པ་ཕའི་རྟའི་རྒྱབ་ལོགས་དེ་ལ་ཡ་ཞོན་བྱས། ཨ་ནི་དབུས་གཙང་གི་ཕྱོགས་ལ་ཡ་ཕྱིན་པ་ཡིན། འོ་ད་མཚམས་འདི་ནས་ལོ་རྒྱུས་དེ་ཞུས་ཚར་བ་ཡིན། ཨ་ནི་ངས་འཆར་རེ་འཁྱོག་རེ་འདྲ་བོ་བྱས་བྱས། གནས་ཚུལ་དེ་མར་རྣམ་པ་ཚོ་ལ་ཡ་ཅིག་བཤད་བཞག་པ་རེད། ཐད་ཀར་ཡག་པོ་ཞིག་གོ་ཐུབ་པ་བྱུང་ཡོད་ནའི་མེད་ནའི་ལས། ད་ང་རའི་སེམས་པའི་མཚོན་བྱེད་འདྲ་བོ་དེ་འདྲས་ཤིག་ཡིན། ཐབས་ལམ་འདི་འདྲས་ཤིག་ལ་ཡ་བརྟེན་ནས། རྣམ་པ་ཚོ་ཚང་མས་རང་རང་སོ་སོའི་དྲིན་ཆེན་ཕ་མའི་བཀའ་དྲིན་དྲན་ཐུབ་པ་འདྲ་བོ་ཞིག་བྱུང་ན་བསམ་པ་རེད། ཨ་ནི་ད་མང་པོ་མི་བཤད། ཚང་མ་ལོ་ཐུགས་མཉེས་པོ་ཡོང་བའི་རེ་བ་དང་བཅས་ཏེ། ཨ་ནི་ང་ཚོ་ཚང་མ་ལོ་ཐེངས་རྗེས་མ་ཡང་བསྐྱར་མཇལ་ཡོང་ཞུ་ཡ་ཡིན།